ང་རང་ཚོ་བསྡུས་གྲྭ་བལྟས་པའི་ཁ་ཐུག་ནས། ཁོ་ཚོ་བསྡུས་གྲྭ་བལྟས་ཡོད་རེད་བ། བསྡུས་གྲྭ། བསྡུས་གྲྭ་བལྟས་ཡོད་རེད་བ། བསྡུས་གྲྭ། བསྡུས་གྲྭ། རིགས་ལམ་ཆུང་ངུ། རིགས་ལམ་འབྲིང་ཟེར་ཚོ་ཁྱེད་ཚོ་བལྟས་ཡོད་རེད་བ། བལྟས་ཡོད་པས། ང་ཚོ་ད་ལྟ་བསྡུས་གྲྭའི་ཡི་གེ་ཁ་དོག་དཀར་དམར་བྱས། དེ་ནས་མར་བྱས་ནས་ཤེས་བྱ་གཞི་གྲུབ་ཟེར་དུས་ཙ་ནས་ཨེ་ནི། ག་ས་བློ་ཡུལ་དུ་བྱ་རུང་བ་ཤེས་བྱའི་མཚན་ཉིད་ཟེར་ནས། ཡོད་པ། དྲན་འདུག་འདུག་ག་ད། ཤེས་བྱ། གཞལ་བྱ། ཡུལ། དེ་དོན་དག་གཅིག་པ་རེད་ཟེར། ད་ཤེས་བྱ་ལ་ཡང་ཨེ་ནི། རྒྱུ་རྐྱེན་ལ་བརྟེན་ནས་ཡོང་བསྡད་མཁན་གྱི་རྒྱུ་རྐྱེན་གྱིས་འདུས་བྱས་པའི་འདུས་བྱས་ཟེར་ཡ་གཅིག་རྒྱུ་རྐྱེན་གྱིས་འདུས་བྱས་པ་མ་ཡིན་པའི་འདུས་མ་བྱས་ཟེར་ཡ་གཅིག་ཤེས་བྱ་ལ་གཉིས་ཡོད་རེད། ཡོད་དང་། དྲན་འདུག་དྲན་འདུག་ཤེས་བྱ་ལ་དབྱེ་ན། འདུས་བྱས་དང་འདུས་མ་བྱས་གཉིས་བྱས། ད། འདུས་བྱས་ལ་དབྱེ་ན། གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་ཡོད་པ། དྲན་འདུག་གས། འོ་ད་ང་ཚོ་འདི། བསྡུས་གྲྭའི་འདི། ཤེས་བྱ་གཞི་གྲུབ་ཟེར་ཡ་དེ་མར་སླེབས་པའི་ཁ་ཐུག་ནས་ད། གཟུགས་ཤེས་པ་ལྡན་མིན་འདུ་བྱེད་བྱས་ནས། འོ་ད་ཤེས་དུས་ཙ་ནས། ད་གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་ཟེར་ཡ་སོགས་རོ། ཨེ་ནི། གསལ་ཞིང་རིག་པ་ཤེས་པ་དང་ཤེས་པའི་མཚན་ཉིད་ཟེར་ཡ་རོ། ཨེ་ནི། འདི་གཅིག་པོ་སྐད་ཆ་མིན་པ་བྱས། རེད་བ། ད། གསལ་ཞིང་རིག་པ་ཟེར་ཡ་རོ། རིག་པ་བློ་ཡི་མཚན་ཉིད་ཟེར་ཡ་གི་རིག་པ་ཟེར་ཡ། ད་ཆོས་སྐད་ཀྱི་ཐོག་ནས་ཡང་། ཅིག་སེམས་དང་རིག་པ་དབྱེ་བ་ཕྱེ་ནས་སེམས་རིག་ཤན་འབྱེད་པའི་ཐོག་ནས་ཨེ་ནི་རིག་པ་ཟང་ཐལ་ཉམས་ལེན་བྱེད་ཡག་གི་ཡང་རྫོགས་ཆེན་གྱི་ཁྲིད་ཡང་ཁྲིད་དུས་ཙ་ནས་རིག་པ་ཟེར་ཡག་གི་གོ་རྒྱུ་དེ་ཡང་མི་འདྲ་ཅིག་ལ་ཟེར་གི་འདུག་བ། རེད་བ། ད་ང་ཚོ་ཟེར་ཡ་དེ་རིག་པ་བློ་ཡི་མཚན་ཉིད་ཟེར་ནས་ཟེར་བསྡད་ཡ་དེ་སྤྱིར་གྱི་ད་ཡུལ་རིག་པ་ལ་ཟེར་བསྡད་ཀྱི་ཡོད་རེད་བ། ད་མདོ་དོན་ཡང་སྙིང་ད་ངས་དེ་བཤད་ཡ་དེ། ཤེས་པ་ཟེར་ནས་ང་ཚོ་ལབ་པའི་ཁ་ཐུག་ནས་ད་ཤེས་པ་ཟེར་ཡ་དེ་ག་འདྲ་ཞིག་ཟེར་དགོས་རེད། ཤེས་ཟེར་ན་བྱ་བ་བྱས། བྱ་བ་འདི་བྱེད་མཁན་གྱི་ཆོས་གཅིག་ལ་ཤེས་པ་ཟེར་འདུག་བ།